ཊོ་ནང་འགྲོ་བར་ད་དེ་ཨོ་ཊོ་དེ། ཨ་མ། ཨ་རི་ནས་མེད་པ། འདི་འདི་བོ་འདྲ་འདྲ་ཡག་པོ་བཟོ་རོགས་མི་འདི། གཅིག་མེད། Coconut. ཨ་མ། ཨ་མ་སྐྱིད་ད། ཨ་མ་སྐྱིད་པོ་ཡོད་རེད་དེ་ག་ཅི་ཟ་བ། ཨ་མ་ག་ཅི་རེད། ང་སྦག་སྦག་ང་སྦག་སྦག་སི་ཊར་བྱེད་མ་ཐུབ་ར་ཨ་མ་སྐྱིད་པོ་རེད་དེར་དེ། སྙིང་རྗེ་ཁྲལ། ཡེ་ནི་བར་དུ་ལེ། ཨེ་སུམ་ནེ་ཀུད་ཀོ་ལེ་བ། ཨ་རེ། དེ་ད་ང་ཚོ་རྒྱལ་པོའི་ཕོ་བྲང་ལ་སླེབས་པ། ང་དེ་ཇ་གིན་ཕུལ་གོ་ལེན་ཡིན། ངའི་སྦག་སྦག་ངའི་སྦག་སྦག་ལ་བརྟེན་བྱས་སྐད་རྒྱག་གི་ད། དེ་ངའི་སྦག་སྦག་ལ་ཡོད་ད། སྦག་སྦག་དེ་བཏང་ལེན་པ་ལམ་ཁ་ཡ་ཡོད་འདུག་ཅག་འདུག་ང་ཚོ་དེ་ལ་ལམ་ཁ་ཡ་ཡོད་འདུག་ཅག་ལམ་ཁ་ཡ་ཡོད་འདུག་ཅག་འདུག་ཁྱི་སོ་རྒྱག་མེད་ན་དྲག་ཤི་བ་ལ། དེ་ང་ཚོ་རྒྱལ་པོའི་ཕོ་བྲང་རེད། དེ་ཨོཾ་མ་ཎི་པདྨེ་ཧཱུྃ་ད། So then, why? མདོ་ཞུ་བ་དང་། ས་ཆ་སྐྱིད་པོ་དཔེ་རེད། དེ་རི་དཔེ་སྐྱིད་མདོག་ང་ཚོ་དེ་རི་དང་། དེ་ནས་དཔེ་སྒང་ནས་དཔེ་སྐྱིད་མདོག་མཐོང་གི་རེད། དེ་ད་རེས་ང་ཚོ་ག་རེ་དེ་འོ་དེ་གེ་སི་ཧའུ་སི་དེ་རེད། དེ་ད་ང་ཚོ་གི་གེ་སི་ཧའུ་སི་དེ་ང་འགྲོ་རྒྱུ་ཡིན་པ་མ་གཏོགས། ཨེ་སི་ལེ་རྒན་ལགས། དེ་སྐྱིད་མདོག་ཞུ་འདུག་དེ། This is the རྒྱལ་པོའི་ཕོ་བྲང་། ཨ་ལུ་དམ་ཡོད་ཞིམ་པོ་སོ། ཝའོ། ཝའོ། ད་མ་དེ་ཨ་ལུ་དམ་གྱི་ལག་པ་མ་རེད་ལེ། ཨ་ལ་ཕ་ལེ་ར། ངའི་ཨ་མ་ལ་ལ་རེད་ཟེར་ཏེ། ཝའོ། ཨ་མ་པེ་ལ། ཧའུ་ཌྲེས། ཨ་ལུ་དམ། མ་དེ་ལ་ཐེང་ཀྱུ། དེ་ད། དེ་ལས་ན་ཡང་དེ་ཟ་ཆོག་ཆོག་འཐུང་ཆོག་ཆོག་བྱ་ར་ཇོ་རིན་པོ་ཨ་རི་དེ་ལ་དེ་རྒྱ་གར་ལ་བསྡད་དགོས་མེད་འདྲ་སེམས་ཀྱི་འདུག་ལགས། དེ་མ་དེ་ད་ཨ་མོ་ཡོད་ཉིན་མ་དེ་ཟ་གི་རེད་ཡ། ཨ་མ་དཔོན་ལ་མོ་སོ་ན་ཡོད་འདུག་ཟ་ད་ཡ། དེ་མེད་དེ་ག་འདྲ་འདུག་ཅིག་ལྟ་བ་ལ་ཁ་སང་གསར་པ་ཉོས་ཡིན་པ་ཨ་རི་དེ། ཨ་ནི་འདྲ་བྱོས་ཤིག་དཔེ་ཡག་པོ་འདུག་ད་དེ་དེ་འདྲ་བྱས་ཤིག་དེ། དེ་འདྲ་བྱས་ལག་པ་ཐུག་མི་འདུག་ལག་པ་མ་འཆང་ལག་པ་མ་འཆང་། དེ་འདྲ་སྟེ། ཨ་ནི་ལས་བྱུང་ནས་བྱས་ཤིག་ར། ཡ། Let's see. ག་འདྲ་འདུག་ལྟ་འོ་མ་རེད། ཡ་ད་བཞག་བཞག་མ། ཡ། ཨ་ནི་འདི་ག་འདྲ་འདུག་ཅིག་ལྟ་ད། ཡིན་ཟེར་ཨ་མ་འདི། འདི་མ་དེ་ཉོས་ད་ཨ་མ་ཞག་ཚི་བྱུང་། གཏི་མུག་ལ་བྱུང་། ཨ་མ་ཀིའུ་དེ། ང་ལ་རོ་འདི་ཀོ་ཀོ་ནཊ་ཁྱིན་སླེབས་ཡིན་ཟེར། ཨ་ནི། ཨ་མ་དེ་དེ། ཛ་མ་ཤིན། ཨ་ཡི་གེ་ཛ་མ་ཀུ་རི་དོ་གེ། ཨ་ཡི་གེ་གེ་རོ་ནི། ཨ་ཡི་གེ། དེ་ལ་ཡོད་ན་ལྐོག་མཁན་ལྐོག་མཁན་མེད་པ། ལྐོག་མཁན་དགོས་ར། ཨ་ནི་དེའུ་ར། ཨ་ནི་ང་ལ་ཀོ་ཀོ་ནཊ་ཁྱེར་སླེབས་ཟིན་རྗེས། ཀྱོག་ག་ཀྱོག་ག་ཡེ། ཀོ་ཀོ་ནཊ། སྨན་ཁང་ཞིག་ཡོད། སྨན་ཁང་། ད་ག་སེ་ཅེག་ཨབ་ལེན་པ། རི་གུ་ལར་ཅེག་ཨབ་ར་མ། ཡང་ཚང་མ་རྐུབ་རིགས་གྱོན་ད། སྨན་ཁང་ཁྱིམ་ཚང་ཁོ་ཡོད་རེད། སྨན་ཁང་། ད་ཨ་མ་ང་གཉིས་སྨན་ཁང་འགྲོ་ཟེར་དེ་ཨོ་ཊོ་ནང་འགྲོ་བར་ད་དེ་ཨོ་ཊོ་དེ། ཨ་མ། ཨ་རི་ནས་མེད་པ་དེ་མེད། ད་ལོ་རྒྱ་གར་ན་ས་སྟངས་ཀྱི་ག་རི་ད། Oh my gosh, इतना जल्दी चलाता है, ओए, हम लोग मरेंगे क्या? Sengong is ready now. ཨ་མ་སྤེན་པ་ལྷ་མོ་is eating sengong. ད་ལྟ་ར་སྨན་ཁང་མར་སླེབས་ཡིན་པ། ནི་ཨ་མ་ལ་དེ་མདུན་དེ་ལ་ཨ་རག་ཅིག་བཞག་ཤག་ཉིན་པར་དེ་ཟ། ཨ་མ་སེང་གོང་ཞིམ་པོ་དེ། མ་དེ་བི་སེང་གོང་བཟོས་ཤག Thank you མ་དེ་བི་ལགས། མ་དེ་བི་ལགས། Thank you. དེ་སེང་གོང་། ཨ་ཡིན་གྱི་ད་འདི་ཁིས་མ་དེ། ཨ་མ་དེ། དེ་མ་དེ་ང་ཚོ་མཉམ་དུ། ཨུ་སུ་ལོ་སུ། ཨིན་ལ་ཆོ་རོང་པོ་དེ་པ་ཀོ། ཨ་མ་མིག་ཤེལ་ཡོད་ཀྱུ་ད། ཨ་མ་ག་རེ་ཀྱུ་ལ་སི་ལ་བ་ཉི་མ་ད་དེ་ཉི་མ་ཡོད་ཚོ་ད་ཡ། ཨོ་ལེ་ཡོད་ཀྱུ་ལ་སི་ར་མ། ཉི་མ་ཡོད་ཚོ་ད་མ། ཅི་ཨིན་ས་རེད། ཨ་ཅག་གི་འདི་ཉོ་རྒྱུ་དེ་རེད། གྲོང་ཁྱེར་ཨུ་ཅི་པ་ལ་ལ་དེ་སྐད་གྲགས་ཚ་བོ་དེ་རེད། མ་དེ་རེད་དེ། མ་དེ་མ་ར་ད་མིག་ཤེལ་རོགས་ཁྱོད་ར་སུ་ཅི་ངོ་ཤེས་མི་འདུག་ཅེས། ཨོ་རེ་པ་ལ། ཨོ་རེ་པ་ལ་ཨོ་རེ་པ་ལ་ཆ་ཆ། It's morning, another morning, another day. མེ་ཏོག་སྙིང་རྗེ་ད། ཨོ་ཁྱི་ད། ཁྱི་ད། མ་དེ་ཁྱི་སྙིང་རྗེ། ཨ་མ་ལགས་ལྷོད་ལྷོད་བྱས་ནས་བཞུགས་བསྡད་ཤག་ཨ་ནི་མ་དུས་ལ་མ་གི་འདུག་མ་དུས་ལ་བསྡད་བསྡད་ཤག་ང་ཆུ་ལེ་མོན་བཏུང་བསྡད་ཡོད། ཡེ་སེ། ཡེ་སེ་ལགས། ཡེ་སེ་ལགས། དེ་མི་དེ་ཡེ་སེ་ལགས་དེ་ཡ་ཏག་པ་ཡོད་ད། གུབ་ཏ། ओए, साइकिल उधर करो, इधर नहीं གུབ་ཏ་བཀྲ་ཤིས་བདེ་ལེགས་ལ་བོད་སྐད་ཡོད་ད། བཀྲ་ཤིས་བདེ་ལེགས། हाँ। डांस ये दूसरा बात। བཀྲ་ཤིས་བདེ་ལེགས། གུབ་ཏ་ཨིཌ་ལི་ཨིཌ་ལི་བཙོང་གི་ར། ཆིང་ཆིང་རེད། ཨིཌ་ལི་བཙོང་གི་རེད། བོད་པ་མཉམ་དུ་ལོ་20། འོ་དེ། ལོ་ཚར་རེད་ད། གུབ་ཏ་ལོ་ག་ཚོད་འགྲོ་ས། ལོ་60། རེད། Oh my god. ལོ་60་འགྲོ་གི་ཅིག་འདུག་འདི་སི་མར་ཊི་བསྡད་ཤག་ག་ཚོད་ལོ། ལོ་60་ཨང་། ལོ་60་ཨ་དེ་བསྡད་ཤག་ད། ང་ར། སོ་སོ་སོ་སོ། ཨིཌ་ལི་བོ་ནྡ། ཨིཌ་ལི་བོ་ནྡ་འདི་ཡག་པོ་བཟོ་དགོས་འདི། གཅིག་མེད། ཨིཌ་ལི་ད་དེ་ཨོལ་མོ་སི་ཚར་ད། ཨིཌ་ལི་བོ་ནྡ། ཨིཌ་ལི་བོ་ནྡ་ཨོལ་མོ་སི་ཚར་སོང་ལེ། Oh my god. ཞིམ་དྲགས། གུབ་ཏ་ག་ཅིག་ཨིཌ་ལི་རེད། ད་དེ་སྒོ་ང་བུ་ཇི། སི་པན། ཨོ་ཝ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 ོ། སི་པན་དགའ་བོ་ད་ཅེས་མེད་ར། ཡིན་ནའི་སི་པན་མཐོང་ཞིམ་ཞིམ་མདོག་མཐོང་གི་འདུག་ཨ་ནི་ཨ་མ་ཁོ་རང་རྩམ་འདུག་ཨ་མ་པན་ལགས་མ་མ་ཎི་དྲངས་ཏེ་ཤི་རྩམ་འདུག་ཨ་འདི་ཨ་མདོ་བག་ལེབ། Oh my gosh. མ་དེ་ཨ་མདོ་བག་ལེབ་དེ་ད་དེ་ད། ཨ་ནི་རྒུན་འབྲུམ། ཨོ་ཧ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 ོ། ཨ་ནི་མ་དེ་མོ་ར་དེ་འདུག Thank you. ཨ་འདི་ད་ང་ཚོ་ཞོགས་ཇ་རེད་ད་རིང་ next day. ཨ་ནི་མ་དུས་ལ་མཉམ་དུ་ལ། ཨ་ནི་མཉམ་དུ་ལ་ཨམ་ལ་མཉམ་དུ་ལ། ཨ་ནི་མཉམ་དུ་ལ། དེ་ནས་བ་ད་ཚ་བ་བུ་མོ།